ཉོན་མོངས་ལ་གཉེན་པོ་བསྟེན་དགོས་རེད་ཟེར་ནས་དཔེ་འདོད་ཆགས་སྡུག་ཅག་རེད། ཞེ་སྡང་སྡུག་ཅག་རེད་ཟེར་ལབ་པ་གཅིག་པོ་ཕན་གྱི་ཡོད་མ་རེད། ཁོ་འདོད་ཆགས་ཞེ་སྡང་ཡོང་ཡག་ཁོ་ར་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་དཔེ་རྣམ་རྟོག་གི་སྒྲོ་བཏགས་ནས་ཅིག་བཟང་པོ་ཞེ་པོ་ཅིག་ཡིད་དུ་འོང་བ་ལ་རྣམ་རྟོག་གི་སྒྲོ་བཏགས་ནས་དཔེ་ཆེ་ཆེར་སྤེལ་རྒྱ་ཆེར་བཏང་། ཞེ་སྡང་ལངས་ཡོང་དུས་ཙང་ནས་ཞེ་སྡང་ལངས་སའི་ཡུལ་དེ་དཔེ་མི་སྡུག་པ་ཞེ་པོ་ཅིག་དཔེ་སྐྱོན་ཞེ་པོ་ཅིག་ཡོད་པ་ཅིག་གི་རྣམ་རྟོག་གི་སྒྲོ་བཏགས་ནས། དེའི་ཐོག་ནས་ཨེ་ནི་ཡུལ་དེ་ལ་མཐའ་གཅིག་ཏུ་ཞེན་པའི་འདོད་ཆགས་དང་ཡུལ་དེ་ལ་མཐའ་གཅིག་ཏུ་མི་དགའ་བ་རྒྱབ་ཀྱིས་ཕྱོགས་པའི་ཞེ་སྡང་དེ་སྐྱེ་ཡོང་གི་ཡོད་རེད་པ། དེ་འདྲའི་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། ཁོ་ཕ་གི་ཆགས་སའི་ཡུལ་དེ་ཕ་གིར་འདུག་ཟེར་ཡ་ཅིག་སྡང་སའི་ཡུལ་དེ་ཕ་གིར་འདུག་ཟེར་ནས། ཁོ་སྣང་བ་ལྟར་དུ་ཕ་གིར་ལིང་ངེ་ཡོད་བསྡད་པ་ཅིག་ཨ་ནི་བློ་ལ་སྣང་བ་ལྟར་དུ་བློས་ཞེན་པའི་བློ་ཞེན་པའི་ཞེན་འཛིན་དེས་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་གི་འདུག་ག་ད་སྟོང་པ་ཉིད་བསྒོམས་ནས། ཨོ་ད་ཡུལ་གང་དུ་ཡང་མ་གྲུབ་པ་རེད། སྣང་བ་ནང་བཞིན་གྲུབ་ཡོད་མ་རེད་ལབ་དུས། ཨེ་ནི་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་སའི་གཞི་ཁོ་ར་ཨེ་ནི་ཕར་མེད་པ་ཆགས་ཡོང་གི་འདུག་རེད་བ། ད་བརྟེན་ནས་བཏགས་ཙམ་ཕན་ཚུན་ལྟོས་ནས་ཡིད་དུ་འོང་བ། ཕན་ཚུན་ལྟོས་ནས་ཡིད་དུ་མི་འོང་བ། ལྟོས་ས་ལྟོས་འཇོག་གི་བཞག་ཡ་ཅིག་རེད་མ་གཏོགས། བློས་མཐའ་གཅིག་ཏུ་དཔེ་ཡིད་དུ་འོང་བ་མཐོང་སྟེ་ལྟ་བསྡད་ཡ་ཅིག་དང་མཐའ་གཅིག་ཏུ་ཡིད་དུ་མི་འོང་བ་ལྟ་བསྡད་ཡ་བློ་དེ་མ་ཡོང་བ་ཅིག་དེ་ང་རང་རང་དངོས་སུ་ཉམས་མྱོང་བྱུང་བ། ད་སྟོང་ཉིད་ཀྱི་ལྟ་བ་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེ་ཡ་ད་ཕལ་ཆེར་ལོ་ད་ཧ་ལམ་ལོ་60ཕྱིན་པ་རེད། དེ་ནས་ག་ལེ་ག་ལེ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་ཕལ་ཆེར་བསམ་བྱུང་གི་ཤེས་རབ། སྟོང་ཉིད་རིགས་པའི་བསམ་བྱུང་གི་ཤེས་རབ་གང་འཚམ་གང་འཚམ་སྐྱེས་ཡོད་རེད། ད་སྒོམ་བྱུང་གི་ཤེས་རབ་བྱས་ན་ཁག་པོ་རེད་མ་གཏོགས། ཞི་གནས་ཡོད་ཀྱི་ཉམས་ལེན་མེད་ཙང་ཁོ་ཁག་པོ་འདུག་ག་ད་དེ་འདྲ་ཡིན་དུས་གང་ལྟར་འདི་གི་ཞེ་པོ་ཅིག་ཁྱད་པར་འདུག་ངས་འདི་ཡང་འབོ་ཤོག་བྱས་པ་གང་མིན་ད། ཉོན་མོངས་སྤངས་པ་ཡིན་ཟེར་གྱི་མེད། རེད་དེ་གང་ལྟར་ཅིག་ཆགས་སྡང་གི་བློ་སྐྱེ་ཡ་དེ་ཧ་ལམ་ཧ་ལམ་མ་ཡོང་ངེས་བཟོ་ཞིག་འདུག་དེ་ཉོན་མོངས་ཀྱི་ཉེས་དམིགས་བསམ་བློ་བཏང་གཅིག་པོའི་ཐོག་ནས་ཡོང་ཡ་མི་འདུག་ག་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་གི་གཞི་ཁོ་ར་རྟོག་ར་ཕྱིན་པ་ཡིན་ཙང་ཨེ་ནི་ཁོས་གང་ལྟར་ཆགས་སྡང་གི་བློ་ཤུགས་ཆུང་འགྲོ་ཡ་དེ་ད་གསལ་པོ་ཞེ་དྲག་རེད་ཤག་དེ་ངས་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད། ཤེས་སོང་ང་། ས་དེ་འདྲ་ཡིན་དུས། ད་སྟོང་ཉིད་སྒོམ་སྟོང་ཉིད་སྒོམ་ཟེར་སྟོང་ཉིད་སྟོང་ཉིད་ཟེར་གལ་ཆེན་པོ་ཡིན་པ་དེ་གནད་འགག་དེ་ལ་ཐུག་ཡོད་རེད། དེ་འདྲ་ཡིན་དུས་དུས་གསུམ་དུ་བྱོན་པའི་སངས་རྒྱས་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་ཤིང་མངོན་པར་རྫོགས་པར་སངས་རྒྱས་སོ་ཞེས་གསུངས་བཞག་དེ་རེད། འོ་ན་དེ་འདྲ་ཡིན་ནི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཟེར་ནས་དཔེ་དུས་ཡུན་ཐུང་ཐུང་ཞིག་ནང་ལོགས་ལ་དཔེ་སངས་རྒྱས་ཀྱི་རེད་ལབ་ན་རྒྱས་ཐུབ་ཀྱི་མ་རེད། ག་འདྲ་སེ་སངས་རྒྱས་པ་ལབ་ན། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་རེད། ཚོགས་ལམ། ད་ཐར་པ་ཙམ་གྱི་གོ་འཕང་ཡིན་ནའི་འདྲ། ཡང་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འདོད་ཀྱི་བློ་བཅོས་མ་མ་ཡིན་པ་སྐྱེས་པའི་ཁ་ཐུག་ལ་ཨེ་ནི་ཚོགས་ལམ་སྐྱེས་པ་རེད། ག་ཏེ་ཟེར་བཞག་པ་རེད། དེ་ནས་སྟོང་ཉིད་བསྒོམས་ནས། སྟོང་ཉིད་རིགས་པའི་སྒོམ་བྱུང་ཐོབ་ཡོང་དུས་ཙང་ནས། ཨེ་ནི། སྦྱོར་ལམ་ཐོབ་པ་རེད། ག་ཏེ་ག་ཏེ་ཟེར་ག་ཏེ་གཉིས་པ་དེ་བྱས། དེ་ནས་པཱ་ར། ག་ཏེ་ག་ཏེ་པཱ་ར་ག་ཏེ་ཟེར་དུས་ཙང་ནས། ཨེ་ནི། མཐོང་ལམ་ཐོབ་ཡོང་གི་ཡོད་རེད། སྟོང་ཉིད་མངོན་སུམ་དུ་མཐོང་ནས། ཨེ་ནི་མཐོང་སྤང་སྤངས། བདེན་འཛིན་ཀུན་བརྟགས་སྤངས། ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་ནས་པཱ་ར་སཾ་ག་ཏེ་ཟེར་དུས་ཙང་ནས་སྒོམ་ལམ་ཐོབ་པ་རེད། ཨེ་ནི་ཐེག་ཆེན་གྱི་དབང་དུ་བྱས་པ་ཡིན་ན་མཐོང་ལམ་ཐོབ། ས་དང་པོའི་ཡེ་ཤེས་ཐོབ། དེ་ནས་ཨེ་ནི་ས་གཉིས་པ་གསུམ་པ་ཡར་བྱས་ནས་ཨེ་ནི་མཐར་དག་པ་ས་གསུམ་གྱི་གནས་སྐབས་ལ་ཨེ་ནི་ད་ཉོན་མོངས་དེ་ས་བདུན་པའི་མཇུག་ས་བརྒྱད་པའི་ཨེ་ནི་འགོ་དེ་ཨེ་ནི་ཉོན་མོངས་སྤངས་འགྲོ་གི་ཡོད་རེད། ད་ཉོན་མོངས་སྤངས་ཚར་བའི་རྗེས་ལ་ཨེ་ནི་ཉོན་མོངས་དེས་བཞག་པའི་བག་ཆགས་ཨེ་ནི་གཉིས་སྣང་འཁྲུལ་པའི་ཆ་ཟེར་གསུངས་བཞག་ད་དེ་ཨེ་ནི་ད་དུང་མུ་མཐུད་ནས་སྟོང་ཉིད་ཀྱི་ལྟ་བ་ད་གིན་ཟེར་ཡག་གི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོའི་གྲོགས་དང་བཅས་པའི་ཐོག་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས་དག་ས་གསུམ་གྱི་གནས་སྐབས་ལ་སྟོང་ཉིད་མུ་མཐུད་ནས་བསྒོམས་ནས་ཨེ་ནི་མཐར་ད་བོ་དྷི་སྭཱ་ཧཱ་ཟེར་དེ་ད་བྱུང་བ་རེད། བྱས་ཙང་ཀ་འགྲོ་སྟངས་འདི་རེད་འདུག་ག་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་སྭཱ་ཧཱ་ཟེར་དེ། ད་ག་ཏེ་ཟེར་ད་དེ་ང་ཚོ་ད་ལྟ་རང་ཅིག་དངོས་གནས་དྲང་གནས་ཀྱི་ཐར་པའི་རྣམ་གཞག་ཡག་པོ་ཅིག་བདེན་བཞི་བསམ་བློ་བཏང་པའི་ཐོག་ནས་ཐར་པའི་རྣམ་གཞག་ཡག་པོ་ཅིག་གོ་བ་ཆགས། ད་དེ་འདྲའི་གི་ཐར་པ་ཅིག་ཏན་ཏན་ཡོང་སྲིད་པ་བསམ་པ་ཅིག་ཡོང་ཡག་ཅིག་འདུག་བསམ་པ་ཅིག་ དེ་ང་རང་གི་རྒྱུད་སྟེང་ལ་ཡོང་ཡག་འདུག་བསམ་པ་ཅིག་གིས་བློ་ལ་ངེས་པ་རྙེད་ནས་ད་ཐར་པ་དེ་ཐོབ་པ་ཅིག་བྱ་བསམ་པའི་བློ་ཅིག་བཅོས་མ་མ་ཡིན་པ་སྐྱེ་ཡོང་དུས་ཙང་ནས་ཁོ་ཚོགས་ལམ་བཞག་ཐུབ་ཀྱི་རེད་པ། ས་དེ་འདྲ་ཡིན་དུས་ང་ཚོ་དེ་བྱེད་ཐུབ་ཡག་འདུག་ག་རེད་པ། ཨེ་ནི་ཁོ་མུ་མཐུད་ནས་སྒོམ་ཡོང་དུས་ཙང་ནས་ཨེ་ནི་ག་སོགས་ལ་སྒོམ་ཟབ་ཏུ་ཟབ་ཏུ་ཕྱིན་བྱས་རྟོགས་པའི་ཡོན་ཏན་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས་ཨེ་ནི་ལམ་ལྔ་འགྲོ་ཡག་འདུག་ཟིན་པ་རེད། འོ་ཡ། འོ་དེ་འདྲ་ཡིན་དུས་སྟོང་པ་ཉིད་ཀྱི་ལྟ་བ་ཟེར་ད་ལྟ་ཤེས་རབ་སྙིང་པོའི་ལྟ་བ་དེ་ངས་ཟེར་ཡ་དེ་རེད། ཤེས་རབ་སྣང་བ་འབར་བར་ཤོག་ཟེར་ད་དེ་སྟོང་པ་ཉིད་ཀྱི་ལྟ་བ་དེ་བཤད་ཡོང་གི་ཡོད་རེད། ཤེས་སོང་ཨ།